ད་ང་རང་ཚོ་ཚང་མ་ལོ་དེ་རྡོ་རྗེ་གདན་ལ་ཡ་པའི་གནས་ཁྱད་པར་ཅན། ཨ་ནི་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་གནས་རེད་ཟེར་ནས་ང་ཚོ་དད་པ་བྱས་བྱས་འདུག་སྟེ་འཛོམས་བསྡད་ཀྱི་ཡོད་རེད། ད་གལ་ཆེ་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ཨ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས། བཅོམ་ལྡན་འདས་ཁོ་རང་གིས་ཆོས་འདི་ཨ་ནི་དད་པ་གཅིག་པོ་བྱས་ནས་ཨ་ནི་ག་ཚོད་དེ་ད་འཛིན་ཡག་ཅིག་མ་རེད། སངས་རྒྱས་ཁོ་རང་གིས་བསྟན་པའི་ཆོས་འདི་ཨ་ནི་བརྟག་དཔྱད་བྱས། ཚོད་ལྟ་བྱས། ཨ་ནི་ཅིག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་གི་འདུག་ན་ཨ་ནི་ང་དད་པ་བྱེད། དེ་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་མང་པོ་ཡོད་རེད། ང་ཆོས་ལུགས་ཚང་མ་ལོག་ལ་ཡ་མི་གུས་པ་བྱེད་ཀྱི་ཡོད། ཡོད་དེ་དེ་འདྲའི་གསུང་མཁན་དེ་སངས་རྒྱས་མ་གཏོགས་ཡོད་མ་རེད་ད། ཤེས་སོང་ང་། ཁོ་རང་གིས་གསུངས་པའི་ཆོས་དེ་ལ་ཁྱེད་རང་ཚོས་བརྟག་དཔྱད་བྱེད། ཚོད་ལྟ་བྱེད། ཨ་ནི་ཕན་ཐོགས་འདུག་ན་ཉམས་ལེན་བྱེད། དད་པ་བྱེད་གསུང་ཡ་དེ་རླབས་ཆེན་ཞེ་པོ་ཅིག་རེད་ཤག་ཧ་ལམ་འདི་ལབ་ཆོག་གི་རེད། ད་བཅོམ་ལྡན་འདས་ཀྱི་གསུང་སྟངས་འདི་ཚན་རིག་དང་མཐུན་པ་ཅིག་ཆགས་ཀྱི་ཡོད་རེད། བརྟག་དཔྱད་བྱས་ནས་ཨ་ནི་ངས་ཆོས་འདི་ཉམས་ལེན་བྱེད། དད་པ་བྱས་ནས་བྱེད་དགོས་མ་རེད་ཟེར་གསུང་ཡ་འདི་ཆོས་ལུགས་གཞན་དག་སུ་ཞིག་འདི་མེད་པ། ཆོས་ལུགས་གཞན་དག་མི་བྱམས་པ་དང་བརྩེ་བ་གསུང་གི་ཡོད་རེད། ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་ད་མི་སྟོན་པ་སོ་སོས་ཨ་ནི་ངས་ག་རེ་ལབ་བཞག་པ་དེ་ཁྱེད་རང་ཚོས་ཉན་དགོས་རེད་ཟེར་ནས་འདུག་སེ་མ་གཏོགས་བརྟག་དཔྱད་བྱེད་ཟེར་མཁན་སུ་ཞིག་མེད་པ། དཔེར་ན་ཡེ་ཤུའི་ཆོས་ཆ་བཞག་ན། Jesus Christ གིས་ཁོ་རང་ག་རེ་གསུངས་བཞག་པ་ད་དེ་ང་ཚོས་བརྩི་ཡ་མ་གཏོགས་དེ་བརྟག་དཔྱད་བྱེད་ཡ་མི་འདུག་ག་ཤེས་སོང་ང་། ས་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་འདི་སོ་སོས་བརྟག་དཔྱད་བྱས་ཚོད་ལྟ་བྱས་ནས་ཨ་ནི་ཆོས་དེར་དད་པ་བྱེད་ཟེར་གསུངས་དུས་ཙང་ནས་ད་ང་ཚོ་སངས་རྒྱས་པའི་ཆོས་འདི་ག་འདྲ་ཡིན་པ་འདི་སློབ་སྦྱོང་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཤེས་སོང་ང་། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དུས་ཙང་ནས་སངས་རྒྱས་ཟེར་ཡ་དེ་ག་འདྲ་ཞིག་ལ་ཟེར་དགོས་རེད། སངས་རྒྱས་ཟེར་ཡ་དེ་རྒྱུ་ག་འདྲ་ཅིག་ལ་བརྟེན་ནས་ད་རྒྱུ་ཟེར་དགོས་རེད་པས། ཐབས་ལམ་ག་འདྲ་ཅིག་ཐོག་ནས་བྱུང་བ་རེད་ཟེར་ལབ་ན། ཨ་ནི་ཆོས་ཟེར་ཡ་དེ་གིས་བཅོམ་ལྡན་འདས་ཁོ་རང་གིས་ཉམས་ལེན་གནང་། ཨ་ནི་ཁོ་རང་ཅིག་གི་སྤངས་རྟོགས་མཐར་ཕྱིན་པ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཆགས། འོ་དེ་འདྲའི་གི་སྐྱོན་སེལ་ཡག་དང་ཡོན་ཏན་གོང་ནས་གོང་དུ་སྤེལ་ཡག་གི་ཨ་ནི་ཆོས་འདི་བཅོམ་ལྡན་འདས་ཁོ་རང་གི་ཉམས་མྱོང་གི་ཐོག་ནས་ང་ཚོ་མར་གསུངས་ནས། མདོར་ན་བདེན་པ་བཞི་ཟེར་ཡག་དེ་ཐོག་ནས་རེད་ད། ཨ་ནི་འགོག་པའི་བདེན་པ་ཟེར་ཡག་དེ། གཉེན་པོ་སྐྱེས་པའི་སྟོབས་ཀྱིས་སྤང་བྱ་གང་ཡང་རུང་བ་ཞིག་སྤངས་པ་དེ་ལ། སྤངས་པའི་བྲལ་བའི་ཡོན་ཏན་དེ་ལ་འགོག་བདེན་ཟེར་གྱི་ཡོད་རེད། འགོག་བདེན་ངོ་བོ་ཕར་བཙལ་ག་ཕྱིན་པ་ཡིན་ན་ཆོས་ཉིད་དེ་ལ་ཟེར་གྱི་ཡོད་རེད། སེམས་ཀྱི་ཆོས་ཉིད་སྒང་ལ་ཟེར་གྱི་ཡོད་རེད། དེ་འདྲ་འདྲ་བའི་ད་འགོག་བདེན་ཐོབ་ཡག་གི་ཐབས་ཤེས་དེ་ཨ་ནི་ལམ་གྱི་བདེན་པ་བྱས་ནས་དངོས་པོའི་གནས་ལུགས་ཇི་མ་ཇི་བཞིན་བརྟག་དཔྱད་བྱས། སློབ་སྦྱོང་བྱས་ནས་ཤེས་པ་ཞིག་བྱས་བྱས། ད་དེའི་ཐོག་ནས་རང་རྒྱུད་ཀྱི་ཨ་ནི་མ་རིག་པ་ཟེར་ཡ་དེ་གཉེན་པོ་སྐྱེས་པའི་སྟོབས་ཀྱིས་རིམ་པས་རིམ་པས་ཀྱི་ཕར་མེད་པ་བཟོས་ནས། དེ་འདྲ་ཅིག་གིས་ད་སྤངས་པའི་ཡོན་ཏན་རིམ་གྱིས་ཐོབ་ཡོང་དུས་ཙང་ནས་ད་གཉེན་པོ་སྐྱེས་པའི་སྟོབས་ཀྱིས་སྤང་བྱ་གང་ཡང་རུང་བ་ཅིག་ད་སྤངས་བྱས་པ་དེ་ལ་བྲལ་བ་ཟེར་བྱས་ནས་འགོག་བདེན་ཟེར་ཡ་ད་དེ་ལ་ཟེར་གྱི་ཡོད་རེད། འདུག་སེ་བྱས་ནས་ཨ་ནི་ཐེག་ཆེན་གྱི་དབང་དུ་བྱས་པ་ཡིན་ན་ཨ་ནི་ས་དང་པོ་གཉིས་པ་གསུམ་པ་ཟེར་འདུག་ས་བཅུ་རིམ་གྱིས་བགྲོད་ཡ་དེ་དེ། ས་དེ་འདྲ་ཡིན་དུས་སློབ་སྦྱོང་བྱེད་དགོས་ཀྱི་འདུག་ག་ཤེས་སོང་ང་། ངས་ནམ་རྒྱུན་རྟག་པར་ཟེར་བསྡད་ཀྱི་ཡོད། ང་རང་ཚོ་ད་ནང་པ་ཚོ་དུས་རབས་21པའི་ནང་པ་བྱེད་དགོས་རེད་ད། དེའི་རྒྱུ་མཚན་ག་རེ་ཟེར་ལབ་ན། ཨ་ནི་དེ་སྔ་ཕན་ཆད་ང་ཚང་མ་ལོག་པའི་སྐྱབས་སུ་མཆི་ཟེར་རོ་ཞིག་འདུག་སེ་དད་པ་བྱེད་ཅིག་དད་པ་བྱེད་ཅིག་བསྡད་བསྡད་དགོས་རེད་པ། རེད་དང་། ཨ་ནི་ཆོས་ཀྱི་གནས་ལུགས་ཀྱི་སྐད་ཆ་དྲིས་པ་ཡིན་ན་ཨ་ནི་ཞེ་དྲག་བཤད་ཐུབ་ཡ་མེད་མཁན་ཅིག་སྔ་མོ་འདུག་ཟེར་བ་ཤེས་སོང་ང་། ད་ང་ཚོ་འདི་མིན་པ་བྱས་ནས་སངས་རྒྱས་པའི་ཆོས་དེ་ག་འདྲ་ཡིན་པ་སློབ་སྦྱོང་བྱས་བྱས་ག་ལ་གང་འཚམ་ཤེས་པ་ཞིག་བྱས་བྱས་ཨ་ནི་དད་པ་བྱུང་བ་ཡིན་ན། མངོན་རྟོགས་རྒྱན་གྱི་འགྲེལ་པ་དོན་གསལ་ནང་ལ་ཨ་ནི། དབང་རྣོན་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཞེས་ནས་གསུང་གི་འདུག་ག་དབང་རྟུལ་དད་པའི་རྗེས་འབྲང་། དབང་རྣོན་ཆོས་ཀྱི་རྗེས་འབྲང་། དབང་པོ་རྟུལ་པོ་ཚོ་དད་པ་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད། རྩ་ཆེན་པོ་རེད་ལབ་དུས་ཙང་ནས་ཨ་ནི་ཡིན་པ་རེད་བསམ་བསྡད་བསྡད་ཀྱི་ཡོད་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ལབ་ནི་སློབ་སྦྱོང་བྱས་ནས་ཆོས་ཀྱི་གནད་སངས་རྒྱས་པའི་ཆོས་དེ་གནད་འགག་ག་འདྲ་ཡོད་པ་རྒྱུ་མཚན་ལྡན་པ་ཡིན་མིན་བརྟག་དཔྱད་བྱས་ནས་དེའི་ཐོག་ནས་ཨ་ནི་དད་པ་བྱེད་བསྡད་ཡ་དེ་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་རེད། དང་། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་ཨེ་ནི་རྒྱུ་མཚན་མཐོང་བའི་སྒོ་ནས་དད་པ་བྱེད་ཡ་དེ་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ཡ་དེ་ཆགས་པ་རེད། བྱས་ཙང་ད་ང་རང་ཚོ་དུས་རབས་21པའི་ནང་ལ་ང་རང་ཚོ་ནང་པ་ཚོ་ག་ཚོད་ཐུབ་ཐུབ་ཀྱིས་ཅིག་སློབ་སྦྱོང་བྱས་ནས། དཔེར་ན་ང་ཚོ་བོད་པ་བོད་རིགས་ཚོ་ཆ་བཞག་ན་ཅིག་སློབ་གྲྭའི་ནང་ལ་ཡ་ཨེ་ནི་ཅིག་ནང་ཆོས་བསླབ་ཡག་ནང་ཆོས་བསླབ་ཡག་གི་ཐབས་ལམ་འདི་རྟགས་གསལ་བསླབ་ནས་རེད་ད་རིགས་ལམ་སྦྱངས་ནས་འདི་ཨེ་ནི་གང་ལྟར་ཆོས་ཀྱི་སློབ་སྦྱོང་བྱེད་ཡག་ལ་ཕན་ཐོགས་ཞེ་དྲག་ཡོད་རེད་ས། དེ་འདྲ་ཡིན་དུས་ཨེ་ནི་ག་ཚོད་ཐུབ་ཐུབ་ཀྱིས་ང་ཚོས་ནི་སློབ་གྲྭའི་ནང་ལོགས་ལ་ཡ་སྔོན་ལ་རྟགས་རིགས་སྦྱང་ཡག་བློ་རིག་སྦྱང་ཡག་འདུག་བྱེད་བསྡད་ཀྱི་ཡོད་རེད། ང་ཚོ་བོད་པའི་སློབ་གྲྭའི་དཔེར་ན་དགེ་རྒན་དེ་སྔ་མིང་འདི་ཆོས་དགེ་ཆོས་དགེ་ཟེར་ནས་མིང་བཏགས་ཀྱི་ཡོད་རེད། གཞུག་གུ་ངས་འདི་བསྒྱུར་བཅོས་བཏང་བྱས་ལྟ་གྲུབ་དགེ་རྒན་ལྟ་གྲུབ་རེད་དང་ལྟ་བ་དང་གྲུབ་མཐའི་སློབ་སྦྱོང་སྤྲད་མཁན་དགེ་རྒན་ལྟ་གྲུབ་དགེ་རྒན་ཟེར་ནས་ངས་མིང་འདི་འགྱུར་བ་བཏང་བ་རེད། མ་གཏོགས་གཞན་ཆོས་དགེ་ཟེར་ལབ་དུས་ཅིག་ཨེ་ནི་སངས་རྒྱས་ཆོས་དགེ་འདུན་ཟེར་ཅིག་ར་འཕྲོད་ལ་མ་འཕྲོད་ཅིག་མ་ཅིག་ལབ། ཨེ་ནི་དེ་ལ་ཡ་སྐྱབས་སུ་མཆི་ཡ་ཨེ་ནི་ཅིག་སངས་རྒྱས་ཆོས་ཚོགས་མ་བཏོན་ཡ་སོགས་རོ་ད་ག་ཟེར་ལབ་བྱས་པས་འགྲིག་གི་མི་འདུག་ག་ཤེས་སོང་ང་། སྔ་མོའི་དབང་རྟུལ་དད་པའི་རྗེས་འབྲང་གི་འགྲོ་སྟངས་དེ་ཆགས་ཀྱི་ཡོད་རེད། ད་ང་ཚོ་དུས་རབས་21པའི་ནང་ལ་འཛམ་བུ་གླིང་འདི་སྒང་ལ་དངོས་གནས་ཅིག་ཚན་རིག་གི་སློབ་སྦྱོང་ཞེ་པོ་ཅིག་ཡར་རྒྱས་ཕྱིན། གནས་ཚུལ་མང་པོ་ཅིག་ད་ཤེས་རྒྱུ་ཡོད་བསྡད་པ་ཆགས་བསྡད་དུས་དེའི་ཁ་ཐུག་དེ་སེམས་ཁམས་རིག་པ་དང་འབྲེལ་བའི་ནང་པའི་ཆོས་འདི་དམིགས་བསལ་ཆགས་བསྡད་ཡོད་རེད། ས་དེ་འདི་སློབ་སྦྱོང་བྱས་ཚེ་དཔེ་གལ་ཆེན་པོ་རེད་ཤག་ཤེས་སོང་ང་། ཁྱེད་རང་ཚོ་སྤོ་ལགས་རྨོ་ལགས་ཚོས་ཅིག་ག་ཚོད་ཐུབ་ཐུབ་ཀྱིས་དང་ཅིག་ད་དཔེར་ན་སྤྱོད་འཇུག་བཟོ་འདྲ། ཤེས་སོང་ང་། སྤྱོད་འཇུག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། འོ་འདི་ད་ཧིན་དི་ནང་ལ་ཡོད་རེད། བོད་ཡིག་ནང་ལ་ཨ་ཅང་ཅང་། ཨེ་ནི་དབྱིན་ཇི་ནང་ལ་ཡོད་རེད། རྒྱ་ཡིག་ནང་ལ་ཡོད་རེད། འོ་ད་འདི་ཚོའི་གྲས་ཅིག་ག་ཚོད་ཐུབ་ཐུབ་ཅིག་ལྟ་གི་ཡིན་ན། སྤྱོད་འཇུག་གི་ད་ལེའུ་ཨེ་ནི་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ། འོ་དེ་ཡི་དེ་གི་ད་སངས་རྒྱས་པའི་ཨེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ག་འདྲས་སྒོམ་དགོས་ཀྱི་ཡོད་མེད། བཟོད་པ་ག་འདྲས་བྱེད་དགོས་ཡོད་མེད། ཁོང་ཁྲོ་ཟེར་ཡ་དེ་གི་སྐྱོན་ག་འདྲས་ཡོད་མེད། རང་གཅེས་འཛིན་ཟེར་ཡ་དེ་གི་སྐྱོན་ག་འདྲས་ཡོད་མེད་ཟེར་དེ་ཚོའི་གྲས་ད་འགྲེལ་བཤད་འདུག་ག་ས་འདི་ལྟ་དགོས་རེད། ཤེས་སོང་ང་། ཨེ་ནི་ཅིག་འདི་ནས་ང་རང་ཚོས་ད་ཅིག་སེམས་ཀྱི་ཆགས་སྡང་གི་སྐྱོན་འདི་ཡི་དེ་ཅིག་ཡག་པོ་ཤེས། ག་ཚོད་ཐུབ་ཐུབ་ཉུང་རུ་བཏང་ཡོང་དུས་ཨེ་ནི་རིམ་པས་རིམ་པས་ཀྱིས་ཆགས་སྡང་སྤངས་པའི་བྲལ་བའི་ཡོན་ཏན་ཐོབ་ཐུབ་ཡ་ཅིག་འོ་དེ་འདྲ་ཡིན་དུས་དཔེ་ཆ་ལྟ་ཡ་དཔེ་གལ་ཆེན་པོ་རེད་ད། ཤེས་སོང་བ། ཨེ་ནི་དེ་ནས་ད་འདི་ག་ས། སྤྱོད་འཇུག་ནང་ལ་ཡང་ཨེ་ནི་ཤེས་རབ་ལེའུ་ཟེར་དེ་གི་སྟོང་ཉིད་སྐོར་བཤད་ཀྱི་ཡོད་རེད། ད་འདི་ཏོག་ཙམ་ཕར་ཟབ་རུ་བཏང་ཡ་ཅིག་ཞིབ་ཚགས་རུ་བཏང་ཡ་བྱས་པ་ཡིན་ན་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ཟེར་དེ་ལྟ་དགོས་རེད། ཨེ་ནི་དེའི་དོན་འགྲེལ་ཨེ་ནི་ཟླ་བ་གྲགས་པའི་དབུ་མ་འཇུག་པ་འཇུག་པ་རང་འགྲེལ། དེ་གི་དེ་ཞེ་དྲག་གལ་ཆེན་པོ་རེད་འདུག་ག་ཤེས་སོང་ང་། ཁྱེད་ཚོ་སྤོ་ལགས་རྨོ་ལགས་ཚོས་ད་ཅིག་ག་ཚོད་ཐུབ་ཐུབ་དོ་སྣང་བྱས། ཤེས་སོང་ང་། ནང་ཆོས་ཟེར་དེ་ག་འདྲའི་ཅིག་ཡིན་པ། ཨེ་ནི་བཅོམ་ལྡན་འདས་ཀྱིས་ཨེ་ནི་འཁོར་ལོ་དང་པོ་འཁོར་ལོ་བར་པ་འཁོར་ལོ་གསུམ་པ་ཟེར་ནས་ཆོས་འཁོར་རིམ་པ་གསུམ་གསུངས་པ་རེད། ད་འཁོར་ལོ་བར་པའི་འཁོར་ལོ་དང་པོ་འདི་ད་ཐའི་ལེན་གྱི་ད་འབར་མ་དང་ཤྲི་ལང་ཀ་དང་ཀམ་བོ་ཌི་ཡ་ལའོ་སི་ཚང་མ་ལ་ང་ཚོ་གཅིག་པ་རེད། འདུལ་བའི་ཉམས་ལེན་འདི་དེ་གཅིག་པ་ཆགས་འགྲོ་གི་ཡོད་རེད། ད་དེ་ནས་འཁོར་ལོ་བར་པའི་ཨེ་ནི་ཤེར་ཕྱིན་སྐོར་དེ་དེ་ཨེ་ནི་ནཱ་ལེནྡྲའི་གཙུག་ལག་ཁང་ནས་གཙུག་ལག་སློབ་གྲྭ་ནས་འོ་ད་དེ་དཔེ་ག་སོགས་རེད་སློབ་སྦྱོང་བྱས་འདུག་ཟེར་ནས། ད་ནཱ་ལེནྡྲ་ནས་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ཐོགས་མེད་སྐུ་མཆེད་ཡབ་སྲས་ལ་སོགས་པ་དེ་ཚོའི་གྲས་འདི་ཨེ་ནི་དཔེ་རིགས་པའི་ལམ་ནས་མར་འདུག་སེ་འགྲེལ་བཤད་རྒྱག་ཡ་ཅིག་གི་དམིགས་བསལ་ཞིག་ད་ཆགས་འདུག་ག་ས་ང་ཚོ་བོད་པ་ད་བོད་པ་དང་ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ད་དེ་ནས་ལ་དྭགས་ཨེ་ནི་འབྲས་ལྗོངས་འབྲུག་མོན་དེ་ཚོ་ཚང་མ་ལོ་ང་ཚོ་ད་བོད་ཀྱི་སངས་རྒྱས་པའི་ཆོས་དེ་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ཤེས་སོང་ང་། བྱས་ཙང་ཀ་ད་ཁྱེད་ཚོ་ག་ཚོད་ཐུབ་ཐུབ་ཀྱིས་ཅིག་སངས་རྒྱས་པའི་ཆོས་ཀྱི་གནད་འགག་ག་འདྲ་ག་འདྲ་ཡིན་པ་ད་འདི་ག་ཚོད་ཐུབ་ཐུབ་ཀྱིས་སློབ་སྦྱོང་བྱེད་ཐུབ་ན། ཤེས་སོང་ང་། ཨེ་ནི། འདི་ཕན་ཐོགས་ཡོང་གི་རེད། ཡ་ཡ། བྱས་ན་ད་ག་ཡིན། བཀྲ་ཤིས་བདེ་ལེགས། དེ་ཤོག་ད་ཁྱེད་ཚོ་གུ་རུབ་གུ་རུབ་བྱས་ནས་པར་རྒྱག་